ཚང་མ་ལ་སྐུ་ཁམས་བཟང་། ཚང་མ་ལ་ད་དེ་རིང་མོག་མོག་ཅིག་བཟོ་དགོས་བསམ་སོང་། ནི་མོག་མོག་བཟོ་དུས་ད་ང་རང་གི་བཟོ་སྟངས་མོག་མོག་བཟོ་སྟངས་འདི། དང་པོ་ཆུ་ཅིག་ནང་ལ་རུས་ཐང་བཟོ་གི་བ། རུས་ཐང་། རུས་ཐང་དེ་ཡག་པོ་བསྐོལ་རོགས་ནི་གཟུགས་པོ་ཡག་པོ། རུས་ཐང་དེ་ཡང་གཟུགས་པོ་ལ་ཡག་པོ་རེད་འདུག་བ། རུས་ཐང་བསྐོལ། མང་པོ་བསྐོལ་ནས་བཞག་གི་ཡོད། ནི་དེའི་རྗེས་ལ་གྲོ་ཞིབ་ཡག་པོ་གྲོ་ཞིབ་མཉེས་ནས་བཞག་ཡོད། ཡང་བསྐྱར་རྩིས་ཤིག་རྒྱག་ཡིན། དེ་ནས་ཆ་རྐྱེན་ག་རེ་ག་རེ་དགོས་ལབ་ན་གྲོ་ཞིབ་བརྫི་རྒྱུ། གྲོ་ཞིབ་དགོས་རེད་བ། གྲོ་ཞིབ་བརྫི། དེ་ནས་མོག་གྲོ་དགོས་རེད། མོག་གྲོ་ཙག་ཁ་ཤས་ཅིག་དགོས་རེད། སོ་སོ་མི་མང་ཉུང་ལ་དཔག་དེ་ནས་འདི་ནང་ལ་འདི་ཡོད་རེད། ད་གཙོ་བོ་ད་མ་སུ་ན་འདི་རེད། ད་ང་འདི་ན་ག་རེ་བླུགས་ལབ་ན། ང་ཚོ་གི་སྔོ་ཚལ་བླུགས་ཡོད། དབྱིན་ཇི་ནང་ལ་སི་པི་ནཆ་ལབ་འདུག་སི་པི་ནཆ་རེད་ཅེས་ལབ་ཀྱི་འདུག་ཨ་ནི་བཙོང་བླུགས་ཡོད། བཙོང་ཇ་གུ་ཨེ་ཏིས་བླུགས་ཡོད། ཨ་ནི་མཉམ་དུ་འདི་ནང་ལ་ང་ཚོ་ནམ་རྒྱུན་ཤ་ཞིབ་ཞིབ་བླུགས་ཡོད་རེད། བསོད་ནམས་དཔལ་འཛོམས་ན་བསོད་ནམས་དཔལ་འཛོམས་བླུགས་ན་ཞིམ་པོ་འདུག་ཨ། དེ་རིང་བསོད་ནམས་དཔལ་འཛོམས་མེད། ཨོ་འདི་བྱས་ཨ་ནི་མཉམ་དུ་ཨ་ནི་འདི་རྗེས་ལ་འདི་ན་སྣུམ་བླུགས་དགོས་ར། སྣུམ་སོ་སོ་མང་ཉུང་ལ་དཔག་པ་བླུགས་དགོས་ར། ཨ་ནི་ལྗང་ཡུ་ཏིས་ཅིག་བླུགས་ཡོད། ལྗང་ཡུ་ཏིས་དཀར་པོ་ཡོད་ཙང་ཏིས་ཅིག་སོ་ཡ་སོས་ཏིས་བླུགས་ཡོད། ཨ་ནི་མཚམས་མཚམས་ཡང་སོ་སོ་འདི་བི་ཡོན་དེ། དེ་ཡང་ཞིམ་པོ་རེད་འདུག་མཚམས་མཚམས་ཁ་ལག་ལ་ཏི་སིས་བླུགས་ན། དེ་ཤ་ཡོད་ཤ་མེད་དེ་རེད་འདུག་ཨ། དེ་ད་འདི་ཤ་ཡོད་དེ་རེད་ཤག་འོ་དེ་ཆུ་ཚ་བོ་ནང་ལ་དཀྲུག་དཀྲུག་བཏང་། ཆུ་ཚ་བོ་ནང་དཀྲུག་དཀྲུག་བཏང་ཚར་ཡིན། ད་ཕར་བླུགས་ཡ་གཅིག་པོ་ཡིན། ཨ་ནི་ཚ་དགོས་རེད་བ། འོ་དེ་འདྲ་ཡིན། ཨ་ནི་མོག་གྲོ་ནང་ལ་སྣུམ་བྱུག་རེད་བ། མོག་གྲོ་ནང་ལ་ཨ་ནི་དེ་སྣུམ་ཏོག་ཙམ་བཏོན། ཨ་ནི་མོག་གྲོ་ནང་ལ་སྣུམ་བྱུག་གི་བྱུག་གི་བྱུག་གི། འོ་དེ་འདྲ་བྱས་ཨ་ནི་མོག་མོག་བཟོ་གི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 ་བྱས་རེད་བ། ཨ་ཅི་ལྟར་མོག་མོག་བཟོས་ཚར་ན་ཨ་ནི། འོ་དེ་འདྲ་བྱས་ཨ་ནི་ད་མོག་མོག་བཟོས་པའི་སྒང་ལ་ཡང་སོ་སོ་དེ་རིང་མོག་མོག་དེ་མང་དྲགས་འདུག་བསམ་པ་ཡིན་ན། ཨ་ནི་རྗེས་ལ་ཨ་ནི་སྣོད་ཅིག་སྒང་ལ་ཨ་ནི་མོག་མོག་དེ་བཟོས་ཚར། རྗེས་ལ་འཁྱག་སྒམ་ནང་ལ་ཨ་ནི་འཁྱག་པ་བརྒྱབ་ནས་ཨ་ནི་བཞག་དང་ཨ་ནི་དགོས་པའི་སྐབས་དེ་ལ་ཡང་མཚམས་མཚམས་བྲེལ་བ་སྐབས་དང་ཨ་ནི་བཟོ་སྙིང་མ་བྲོ་བའི་དུས་ཚོད་དེ་ལ་དཔེ་ཡག་པོ་འདུག་སྤྱིར་བཏང་ནི་ང་དེ་སྔོ་ཚལ་དེ་ལོགས་ཀ་ཉོ་གི་ཡོད། ཉོས་ནི་མང་པོ་ཉོས། དེ་སི་པི་ནཆ་དེ་ལྗང་གུ་དེ་མང་པོ་ཚལ་དེ་ཉོས། ཨ་ནི་ཉི་མ་གཅིག་དེ་ན་མ་གཙང་མ་གཙང་མ་བཀྲུས། ཚང་མ་མར་བཏོན་རེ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 ་བཀྲུས། ཨ་ནི་དེ་རྗེས་ལ་ཆུ་ཚང་མ་མར་ཐིག་ཆུ་ཚང་མ་མར་ཐིག་ར། དེ་ཆུ་ཚང་མ་བཙགས་ཚར་བའི་རྗེས་ལ་ཨ་ནི་བཀྲག་ཤོག་ཆུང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 ་ནང་ལ་རྡོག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 ་བཟོས་བཟོ་དུས་བཟོ་ཐེངས་རེ་རེ་བླུགས་ཐེངས་རེ་རེ་བཟོས། འཁྱག་པ་ང་ཚོ་འཁྱག་པ་བརྒྱབ་ས་དེ་ནང་བླུགས་བཞག་ཡོད། མཚམས་མཚམས་དགོས་དུས་བདུན་ཕྲག་གཅིག་གཉིས་ནང་ལ་འཕྲོ་བརླག་ཅིག་འགྲོ་གི་མི་འདུག་དཔེ་ཡག་པོ་འདུག་གཞན་པ་ཉོ་བ་དང་བཟོས་མ་ཐུབ་ན་ཉི་མ་བཞི་ལྔ་ཅིག་ལ་ཨ་ནི་དེ་སེར་པོ་ཆགས་འཕྲོ་བརླག་འགྲོ་གི་འདུག་ཨ་ནི་ཡག་པོ་ཅིག་མི་འདུག་ཨ་ནི་ཉོས་ནས་ཨ་ནི་ཁ་ཐུག་བཟོས་མ་ཐུབ་ཡོད་ནས་བཀྲུས། ཨ་ནི་འཁྱག་ཁང་ནང་བཞག་ཨ་ནི་ཐང་དང་དེར་བླུགས་དུས་ཏག་ཏག་ཏག་རྡོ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 ག་འོ་དེ་འདྲ་བྱེད་ཀྱི་ཡོད། འོ་དེ་དཔེ་ཡག་པོ་འདུག་ང་ལ་ནམ་རྒྱུན་དེ་འདྲ་བྱེད་ཀྱི་ཡོད། རྣམ་པ་ཚོ་དེ་འདྲ་གནང་གི་ཡོད་ཀྱི་རེད་ད། འོ་དེ་འདྲ་ཡིན། ད་ཐང་དེ་ཨོ་སྐོལ་ཡིན་པ། ད་ལྟ་མུ་མཐུད་ནས་སྐོལ་ཡ་ཡིན། ད་ལྟ་དེ་ཐང་དེ་སྐད་དེ་བཏང་ར་སྒང་ལ་རླངས་པ་དེ་ཨ་ནི་སྐད་གུམ་འདུག་འདི་བྱས་ཙང་སེ་ཡིན། འོ་དེ་ཡང་བསྐྱར་རྫི་རྒྱུ་ཅིག་རྒྱག་མཁྲེགས་པོ་མཁྲེགས་པོ་མེད་པ་བྱས། གྲོ་ཞིབ་སླ་དྲགས་ན་སླ་བོ་སླ་བོ་ཡག་པོ་མི་འདུག་ཡང་མཁྲེགས་པོ་མཁྲེགས་པོ་བྱས་ན་རྫི་དུས་བྱས་བཟོ་དུས་ཡག་པོ་ཞིག་མི་འདུག་འོ་དེ་འདྲ་མུ་མཐུད་ནས་གཟིགས་རོགས་གནང་། ད་དེ་རིང་གནམ་གཤིས་ཟེར་ན་གནམ་གཤིས་དེ་འདྲ་འགྲོ་རེད་ཤག་གནམ་གཤིས་ཁ་སང་ཁེ་ཉིན་ང་དུ་ཆར་པ་བཏང་། གནམ་གཤིས་ཁོ་འབྲུག་སྐད་རྒྱག་ཆར་པ་བཏང་བྱས་སོང་བ། ད་དེ་རིང་ཨོས་འདུག་ཨོས་འདུག་ཅ་རང་མི་འདུག་ནི་ཁ་ལག་དེ་ཟ་འཆམ་འཆམ་ཞིག་ཕྲུ་གུ་འཆམ་འཆམ་ཁྲིད་འོང་བསམ་བསྡད་ཡོད། ཨོ་ད་དེ་གྲོ་ཞིབ། ད་གྲོ་ཞིབ་དེ་ཆུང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 ་བཟོས་ཡ་རེད། མགྱོགས་རི་དགོས་རེད། དེ་དགོས་རེད། ཡང་ཨ་ཊ་དགོས་རེད། ཨ་ཊ་མ་བཅག་ཡ་ཆེད་དུ་དགོས་རེད་བ། ཨོ་ད་ཐེ་ཆེན་འདི་ལ་ཆུ་བླུགས། ཨ་ནི་ཚང་མ་ཅེ་ཅེ་བཏང་ཡིན། ཚང་མ་ཆུ་བླུགས། ད་དེ་མཐའ་མ་དེ་རེད། ཨོ་ད་དེ་ཚོ་མ་པགས་སུ་པགས་སུ་རྒྱག་ཨ་ནི་ཅེ་ཅེ་བཟོས་རེད། ཞེ་དྲག་ད་ག་ར་རེད། པགས་སུ་ཆེན་པོ་ཆེན་པོ་འདུག་རྒྱག་དེ་འདྲ་ཡག་པོ་འདུག་ཆེན་པོ་ཆེན་པོ་ཡིན་ན། དེ་མཐུག་པོ་ཆགས་འདུག་ད། ད་སོ་སོ་ཆུང་ཆུང་དྲགས་ཤག་ཟེར་ན་ཆེར་བཏང་ཡོད་ད། ངས་ད་ལྟ་ལྟ་སུ་ཅག་ཅག་ཡོད་པ། ཆུང་ཆུང་ཡོད་ད། ད་ལེ། ད་ཟེར་ནས་ལས་སུ། ང་ཚོ་བོད་པ་ཚང་མ་གིས་མོག་མོག་བཟོས་མ་ཤེས་ད་ཀྱི་ཡོད་མ་ར། ད་ཡང་མི་སོ་སོ་བཟོ་སྟངས་འདྲ་བོ་དང་། ཡང་མི་ཚོ་གཞན་པ་ཚོ་ཡང་ད་ཡ་གོ་ད། དེ། འདི་དེ་ཤར། དེ་ག་ལ་ཨ་མོག་མོག་དེ་ག་ལ་ཤར། དེ་དང་ཟླ་བ་རང་རེད། དེ་ན་ལ་མ་དངུལ་ཏག་ཏག་ཅིག་བླུགས། དང་པོ་དེ་མནན། དེ་མནན། དེ་ཡིན་ཁ་དེ་ཡིན་ནོ་དེ། དེ་སང་གི་ཤིང་རེད། ཤིང་གི་མེད། ཤིང་མེད་ཟེར། ཤིང་མེད་ཅང་ཡར་དང་། ཁོ་ཟེར། དེ། དེ་གཉིས་འདུག་ཨ། དེ་སང་གི་བརྙན་ཐུང་རྒྱབ་ཉེར་ད་དེ། ངའི་བུ་མོ་དེ་ང་ལ་བརྙན་ཐུང་རྒྱབ་ཉེར་ད། དེ། དེ་ཏིས་ངའི་དཔག་ཚོད་ཆུང་བར་མཐོང་དང་། ཆུང་བས་ནས་ཡང་ཤི་ཁོ་འདུག་ད། དེ། ད། དེ། ད་ད་ག་རང་རེད་ད་ག་རང་། ད་ག་རང་མུ་མཐུད་ནས་འདས་ལུག་ལུག་བྱས་ད། བ། དེ་མོག་མོག་ཚ་པོ་ཚ་པོ། མ་ལྷག་ར་ནི་དེ་བྱ་ཡ་དེ། འོ་ལ་སྣུམ་བྱུག་ནི་བྱ་ནི་ཞུ་མ་ཡང་མཚམས་དང་གྲོད་ཁོག་ལྟོགས་ཟ་སྙིང་མ་འདོད་དུ་ཟ་མ་ཡ། ག་ཆེ་དོ། ཁོ་ན་ན་ཤ། དེ་ས་ག་ཆེ་ན་ད་མི་ན། གྲོད་ཁོག་ན། ཨོ་ད་ཕ་ཆོས་ཡོད་ས་ཕ་ཆོས་ཡོད་ས་བྱུག་ཨ་འོ་དེ་ལ་ཡོད་རེད་འདི་ནི་ཕ་ཕེ་ད། ཨ་ལེ། ཨ་ནི་ཙི་མོ་ཙི་དེ། ད་དེ་ཏིས་ལ་བཞག་དེ་ཏོས་ནས། ནང་པ་ལ་ལེ་ཏོ་ཡོད་ད་ཚ་བོ་ཚོ་བཟོས་བཞག་ཡོད་ཨ། ངེད་ལ་བཟོས་ན་ཏོས་ཅི་ཡང་ལོགས་ཀ་ཞིག་ཏོ་ཨ། ཅི་དེ་ཚ་བོ་བསྡད་ས་དེ་བླུགས་ནས་ཡང་ཏོས་ལོགས་ཀ་འདུག་ཨ་ནི་ལེ་ཏོ་ཡོད་ད་བཟོས་བཞག་ཡོད་ཨ། སྤུ་གུ་གཉིས་ལ་དེ་སྤྲད་ཨ་ནི་དེ་སྤུ་གུ་གཉིས་ཟ་རུ་དང་འུ་ནས་སྤུ་གུ་གཉིས། དེ་ང་རང་ཟ་རུ་ད། ཁ་ལག་བྲིས་སོ། ཨ་ནི་སྟོན་པ་ལ་མི་ཡོད་མ་རེད་ཁོ་གཉིས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་ལེགས་པོ་གནང་གོ། ཡང་མཆོད་པ་དེ་དྲན་པ་བརྗེད་འགྲོ་བརྗེད་འགྲོ་བྱེད་དོ། ནོར་འགྲོ་བྱེད་དོ། ད་ནང་པ་ལ་ད་ལྟ་ཆུ་ཚོད། ཆུ་ཚོད་འདིར་དོ། ནང་པ་ལ་ཆུ་ཚོད་4་པ་མེད་ཚོད་ལེགས་མ་རེད། ང་ཚོ་ཁ་ལག་འགོ་བཙུགས་བྱ་ཡིན་པ། ཨོ་ལ་ལ། ཡ་ཡ་ཞལ་ལག་མཉེས་པོ་གནང་གོ། པཱ་ལགས་ཐུགས་རྗེ་ཆེ། ཨ་ནི་ཨ་མ་ལགས་ཁ་ལག་བཟོས་རྒྱུ་དཔེ་ཞིམ་པོ་འདུག་ཨ་ནི་པཱ་ལགས་ལི་ཏུ་ང་ཚོ་ཏོས་ནས་འཆམ་འཆམ་ཆ་འགྲོ་ཨ་རེ་རྩེད་མོ་རྩེ་ས་ནས། སྤུ་གུ་གཉིས་ཐང་འདུག་མེད་ས་རུ་དང་། སྤུ་གུ་གཉིས་ཁྲུ་སྔ་མོ་འདུག་ཡོད་ཟེར་ར། ད་པ་སངས་མ་ཤོད་ཨ་གུ་ཇེ། དེ་ད། མོག་མོག་ན་འདི་ཉི་མ་རྟག་པར་འོ་འདི་འདྲ་རུ་སྐོར་རེད། སོ་སི་འདྲ་འདི་འདི་ད། ཁེ་ཆབ་དེ་གཅིག་ད། ཊོ་མེ་ཊོ་བཟོ་རྒྱུ་འདི་དང་འདི་གཉིས་ཡི་སྤྲད་རེད་དང་། ཡིན་གཅིག་མིན་གཅིག་གོ་ཐུང་ང་ར་ཡ་མཚམས་འདི་དེ་ཞིམ་པོ་རེད་དོ། དྲུག་ང་ལ་དྲུག་དྲུག་ང་ད་ལྟ་དྲུག་ཡོད། ནམ་རྒྱུན་ག་ཚོད་མཆོད་རེད། ནམ་རྒྱུན་ང་འདི་མཆོད་ཡོད། ལྔ་ཟ་གི་ཡོད་ལ་ད། ལྔ་ཟ་ཡོད། ང་འདི་ནམ་རྒྱུན། 10་བསམ་ད་10་ཟ་གི་རོ། ང་མཚམས་ལ་10་ཟ་ཡོད། ཞེ་ན་ཡོད་དང་པོ་ནི། དེ་རིང་ཁ་ལག་འདི་ཕྱི་པོ་ཆགས་སོང་། ཞོགས་ཀས་ཞོགས་ཇ་ཕྱི་པོ་ཟ་ར་བ། ད་སྤུ་གུ་གཉིས་གུང་སེང་ཡིན་ཙང་ད་ངལ་གསོ་ལྷོད་ལྷོད་བྱ་རྒྱུ། ཉི་མ་གཉིས་ང་རྩེད་མོ་རྩེ་དེ་ར། ཞོགས་ཀས་རང་སྦྱོང་དེ་བྱེད་ར། ཞོགས་ཀས་ཡར་ལངས་འོ་ད་ལྟད་མོ་མ་བཏང་ནས་རང་སྦྱོང་བྱེད་དེ་རེད། དྲུག་སྒང་ལ་བཞི་བསྡོམས་ན་10་ཆགས་རེད། ཨོ་ནག་པོ་ཤུགས་ལ་སྟ། སུས་ལབ་རེད། ཨ་མ་ལགས། དེ་རིང་སྐལ་བཟང་ཡིན་གྱི་ལ་ལབ་རེད་ར། ཁ་སང་བསྟན་འཛིན་པ་སངས་ལ་དེ་སྒོ་ང་བག་ལེབ་བཟོས་ལེན་པ། དེ་སྔོན་མ་དེ་ལ་བསྟན་འཛིན་པ་སངས་ཀྱིས་དེ་ཕྱི་རྒྱལ་ཁ་ལག་སྤ་གེ་ཊི་ལ་དེ་དགའ་པོ་འདུག་ཨང་དེ་བཟོས་ལེན་པ་ར། ཨ་མ་ཏག་ཏག་བཟོས་འདུག་ཨ། ཁྱེད་རང་གཉིས་ལ་ག་རེ་ལབ་པ་དེ། ཨ་མ་ལགས་ཕར་སྐད་ཆ་བཤད་རྒྱུ་དང་ལས་ཀ་བསྐུལ་རྒྱུ་དང་བསླབ་བྱ་རྒྱབ་རྒྱུ་ཚོ་ཉན་དགོས་ད། རེད་བ། ཕར་ཉན་ཚུར་ཉན་རེད་བ། རྨོ་ལགས་བྱ་དུས་ལ། རྨོ་ལགས་བྱ་དུས་ག་ཤོར། ཐང་དེ་ཞིམ་པོ་དཔེ་འདུག་མོག་མོག་ཞིམ་པོ་ཆགས་ཤག་མོག་མོག་ཐང་ཞུ་ཐོན་གི་འདུག་ད་ཡིན་ན་ང་སི་མེ་ཟ་གི་མེད། ནང་པ་བ་སི་མེ་ཞུ་ས་འདུག་ད་སི་མེ་ད། སི་མེ་ཞིམ་པོ་འདྲ་ཞུ་འདུག་ད་ངར་སེང་རུ་ཞིག་རྒྱག་འདུག་དེ་ན། ཟ་ཉིན་ད་ཞུ་ཐུག་འདུག་དེ་ན་ད་སྤང་ཡིན་པ། ཁ་ལག་ཟ་ཤུལ་རིང་ག་སྐར་མ་5་བྱས་དེ་ལ། ཨ་ནི་མ་ཅི་ད་ནུ་བོ་ནི། ཨ་ཅག་ཕྱེད་ཀ་ལུ་ད་བུ་ཅི་ནུ་བོ། ཞེས་ཟ་ས་ངའི་བུ་བཅུ་ཟ་ད། དྲུག་དྲུག་ངས་ལ་དྲུག་ཨ་ནི་དེ་བཞི་ལིང་ར་དྲུག་གང་ལ་བཞི་བསྡོམས་ན་ཨ་ནི་10་ཆེ། ཁ་རང་། ང་དྲུག་ཟ་ས་ཨ་ནི། ཅེ་ན་བཞི་ལིང་གི་ར་ནི་ང་10་ཟེར། ངའི་བུ་བུ་དང་བུ་མོ་ཁ་ལག་ཨ་མ་འདྲ་བོ་ཟ་གི་དང་འོ་ན་གོ། ཨ་མ་ག་ཚོད་ཟེར། ཨ་མ་ལ་ད་རང་དུ་གཅིག་པ་གཅིག་རྐྱང་ཞོགས་ཀས་བག་ལེབ་ང་ལས་རང་མང་ཟ་ར། ད་སི་ཨ་དེ་ཞི་བ་སིམ་པ་ལ་སྐར་མ་50་15་འདུག་ཨ། ཏག་ཏག་ཁོ་རང་ངེས་ཏེ། མོག་མོག་ད་ལྟ་རང་བཟོས། ཨ་ནི་ཐབ་ཀ་ལ་བཙུགས་བཞིན་པ་དེ། གྲོ་ཞིབ་རྐང་གཅིག་ལྷག་མ་སོང་། ཨ་ནི་པཱ་ལགས་ལ་མོག་མོག་ཙག་གཉིས་ཡོད། ཨོ་ད་དེ་མང་དྲགས་སོང་། ཙག་གཉིས་ལྷག་ད་པཱ་ལགས་ཆུ་འཐུང་མ་རེད། ཨོ་ད་དེ་དེ་བ་འཁྱག་པ་ནང་བླུགས་བཞག་ཡིན། ནང་པ་ལི་ར་ནམ་རྒྱུན་ག་འདྲ་འདུག་ཅིག་སི་ཡ་བུ་དེ་ནས་མོག་མོག་བཟོས་དེ་བ་ཧ་གོ་མ་རེད། ཁ་ར་ག་རེ་བཟོས་ཡོད་ཧ་གོ་མ་རེད། སྐད་ཆ་བྱུང་མ་སོང་ཨ། ད་དེ་ཧྥི་རི་ཛར་ནང་ལ་བཅུག་བཞག་ར། ད་དེ་ཡ་འཁྱག་པོ་ཆགས་ར། ད་ཡང་ཐོན་ད་བླུགས་བཞག་རེད། ད་ཡ་བླུགས་བཞག་རེད་ཞེ་ར། སྐར་མ་20་10་ནམ་ས་དེ་ཆ་འཁྱག་པོ་ཆགས་རེད་འདུག་ད་འཁྱག་ཤུབས་ནང་ལ་རེ་རེ་འཁྱག་ཤུབས་ནང་བླུགས་བཞག་ན་འགྲིག་གོ་རེད། ད་དེ་བླུགས་བཞག་ད་དེ་ཁ་བསྡམས་ར་ནི་དེ་བླུགས་བཞག་མི་དེ་སུ་རེད། སུ་རེད་ཟེར་ན། ང་སུ་རེད། སུ་རེད་མི་དེ། དེ་ལས་ཀ་བྱེད་ནས་ཤི་ནས་སླེབས་ད། དེ་བུ་མོ་རྒྱུག་ག་བྱས་པཱ་ལགས་ཀྱིས་ཁྱེར་ཤིག་ཟེར། དེ་ད་ནང་པ་ལ་དེ་ལས་ཀ་ནས་ཚར་ནི་དེ་ད། ནམ་རྒྱུན་ག་དང་ནམ་རྒྱུན་དོ་ནི། པཱ་ལགས། བུ་བུ་ཡ་མེར་ཤ། ཨོ་ད་དེ་ནང་པ་ལ་གཞི་ནས་དེ་ཆུ་ཚོད་4་དང་སྐར་མ་15་ཞི་བ་བྲིའོ་ར་དེ། གཟུགས་པོ་བཀྲུས་རེད། གདོང་པ་བཀྲུས་རེད། གཟུགས་པོ་བཀྲུས་ཡིན་ནོ། གཟུགས་པོ་བཀྲུས་ཡིན་ནོ། ཨ་མ་གཟུགས་པོ་བཀྲུས་ར། ད་དེ་ཞི་ལ། མོག་མོག་ཚ་པོ་ཚ་པོ་ཆེ་ཡར་ད་དེ། གྲོད་ཁོག་ལྟོགས་སེ། གྲོད་ཁོག་ལྟོགས་ཏེ་ལོང་ལ་བཅར་སོང་། ཨ་ལེ། ད་ཨེ་མ་ཏིས་ལུ་ཡིན་ས། པཱ་ལགས་འབྱོར་ད་ཅི་ད་འདིར་ད་སི་མེ་ལུག་ཅང་ཡུན་ཏིས་ལུག་ད་སི་མེ་ལུག་ད་ངེ་ལ་ས་སི་མེ་རྒྱག་ཚད་ལུག་ད། སི་མེ་ལུག་ད་དེ་སྤུ་གུ་ལུག་ཨེ་དེ་དེ་རེ་ལུག་ས་ད། ནས་ཚ་པོ་ཚ་པོ་དེ་ནང་པ་བར་ཐོན་དེ་ད་ད་ཅི་ང་ཚོ་བཟོས་ས་ཡང་པཱ་ལགས་གོང་ནས་ཆེད་མངགས་བཟོས་དེ་ཡིན་པ། ཨ་མ་ཡག་ཚ་པོ་ཚོ་ཨ། ཡག་ལ། ཨོ་ད་ཡག་པོ་རེད་འདུག་ཨ་ཡིན་ན་ཁ་ཤས་འདུག་ཨ་ཡིན་ན་ཡང་ལྷག་མ་སོང་། ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་གནང་། ང་དེས་ནས་ང་ཚོ་འཆམ་འཆམ་ཐིག་ར། བྲོས་རེད། ནོ་ཤེས་ཨོ་སྟ། གོ་འགྲོ་འོང་འདུག་ཡེ་ལ་དེ་གོལ་བཏགས་ཡོད་ས་ལ་ནམ་རྒྱུན་སྤུ་གའུ་ཆེ་ད་དེ་ཁྱུག་སྤྲུག་གེ། ཨོ་རེད་ད། ཞེས་པ་དེ་དེ་འདི་འགྲོ་ས་འདི་འགྲོ་རེད་དུ་ར། ཡ་ཡ། སྤུ་གཉིས་ཁོ་གཉིས་གཉིས་ཙམ་མོ་དེ་རྩེ་བྱུང་། ཁོ་གཉིས་གཉིས་ཙམ་མོ་ཅིག་རྩེ་དེ། ཨོ་ཡོད་པ། ག་ལ་ཁ་ནི་ནས་ར་ཞིམ་པོ་ཡོད་ར། ལྟོས་ཞིམ་པོ་འདུག་ལྟོ་བས་གང་དུ་ཞིམ་པོ་ཞིག་འདུག་དེ་དང་། ང་ཚོ་ལྟོགས་ནས་འཆམ་འཆམ་འདྲ་ཡིན། ཚང་མ་འདྲ་རེད། ཆང་བཤད་ནས་མཉམ་པོར་དང་། བཀྲ་ཤིས་ལ་སྨོན་ལམ་ལ་ཞུ། སེམས་སེམས་སེམས་ལ་ཆོས་ཐང་ན་ཆོས་ཆང་ལ་ཆོས་པའི་སྲིད། ཡོང་ན་སེམས་སེམས་སེམས་ལ་ཆོས་ཐང་ལ་ཆོས་ཆང་ལ་ཆོས་པའི་སྲིད། ང་ཚོ་འཁྱམ་ས་ཡིན་ན་མིན་ན་ད་འདི་འདྲ་ཕྲུ་གུ་གུ་ཡངས་ཤོས་འདི། དཔེ་གུ་ཡངས་པོ་དང་། བུ་མོ་བཏང་དེ་ཤི། མ་རུ་ཤུ་ཕེ། བཀྲ་ཤིས་ལ་མཆོད་དང་ན་མཆོད་ཆང་ལ་མཆོད་པའི་སྲིད། ཨའོ། ཨའོ། མོ་ལ། སུ། འདི་ཆང་བཤད་རམ། ད་ང་ཚོ་རོགས་པ་གཉིས་གསུམ་ཅིག་མེད་འདུག་དེ་རིང་། ཅིག་བྱས་ན་ཁོ་ཚོ་ལོག་ཚར་འགྲོ། ཅིག་བྱས་ན་ཁོ་ཚོ་བསྡད་ཡོད་རེད། ང་ཚོ་རོགས་པ་ཁ་ཤས་མ་བསྡད་དེ་ཤག་གཞས་དེ་ང་བཏང་དེ་ར། འགྲོ་གི་ད་ཁོ་ཚོ་རོགས་པ་ཚོ་ཕེབས་ཏེ་དེ་ཤ་གོ་གོ་མ་ཁོ་ཚོ་ཧང་ཚ་ལེ། ད་ཁོ་ཚོ་པའི་ལག་པ་འདམ་བག་རྩེད་མོ་རྩེ། རོགས་པ་ཚོ་ཐུག་སོང་དེ། དེ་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 གོམ་པ་འཁྲབ་ཏོ་ཡོད་ཡོད་ད། གོམ་པ་འཁྲབ་ཏོ། གོམ་པ་འཁྲབ་ཏོ། ཝུ་སྐལ་བཟང་ཡང་། མགྱོགས་པོ་བྱོས། པ་སངས་ཟུར་ནས་རྒྱུག་ཟུར་ནས། ཡག་པོ་ཟིན་མ། ཡག་པོ་ཟིན་ལ་ཡིན་ད། གོམ་པ་རྒྱུག་ད་བྱེད། དེ་དེ་ཕོ་གསར་དེ་ད་ཁ་འདྲ་མགྱོགས་པོ། ཨོ་ད་དེ་ནི་ང་ཚོ་རོགས་པ་ཅིག་མགྱོགས་ཤ་ཤུ་ལོས་དེ་ཤ། ཁོ་རང་གཟུགས་བཟང་ཆ་ཡིན་ས། ད་ང་ཚོ་རོགས་པ་ཅིག་དེ་འགྲོ་དེ། ད་ང་རོགས་པ་གཅིག་ང་ར་ང་ཚོ་གསུམ། ད་དབུ་དག་ཆེ་རོགས་བྱེད་འདུག་ང་ཁོ་རང་ཕེབས་འགྲོ་དེ་ཤ། སུ་ད་དེ་ཤ་ནི་ཉི་ད་ཆེ་ཚ་རེད། ཨོ་དེ་ད་ཐེངས་མ་བཞི་བ་རེད་ད་དེ། བཞི་བ། དེ་ང་ཚོ་རོགས་པ་ཁོ་རང་ཐེངས་མ་ལྔ་བ་རེད། ད་ང་འདི་ནི་མ་ཐེངས་མ་གསུམ་པ་རེད་རེད། དཔེ་སྐྱིད་པོ་འདུག་སྤུ་གུ་དེ་ཚོ་ཕ་ཚོ་ལ་བསྡད་བསྡད་རེད་པཱ་ལགས་མཉམ་དུ། ཨ་མ་དེ་ཚོ་མགྱོགས་ཤ་ལས་བསྡད་རེད་ད། གནམ་གཤིས་ཚ་བོ་མེད་པ་བྱས་དཔེ་སྐྱིད། མགྱོགས་ཤ་ལོས་ད། དང་པོ་ཡིན་ས། ང་ཨང་ཀི་རྐུབ་སྟོད་རེད་ཤག་ཨོ་ད་ང་རང་དེ་རྐུབ་སྟོད་རེད་ཤག་དེ་ཁོ་གཉིས་ནི་དེ་འདུག་ད་ད་དེ་ཐེངས་མ་སྐོར་ར་ག་ཚོད་བཞི་བ་ར་ལྔ་བ་ཤག་ད་ཚང་མ་ལོག་འགྲོ་ཡ་རེད་ཤག་ད་གནམ་གཤིས་གྲང་མོ་ཆགས་སོང་། ཚང་མ་ལོག་འགྲོ་ཡ་རེད་ཤག་སྐྱིད་པོ་བྱུང་སོང་།